ད་རྟེན་གཞུང་འདོན་པ་བཏོན་མ་དགོས་བྱས། ཁྱེད་རང་ཚོ་འདི་ཤེས་ཀྱི་ཡོད་མེད། ངས་ཁ་སང་བཏོན་བསྡད་ཡག་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཟེར་ཡག་གི་ཚིག་འདི་ཁྱེད་རང་ཚོ་ཤེས་ཀྱི་ཡོད་ཤེས་མེད། ཤེས་མེད་པས། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད། ང་ཚོ་དེར་དེ་ད་ཉི་མ་གཉིས་པ། ནང་ཆོས་ངོ་སྤྲོད་ཀྱི་ཧ་ལམ་ད་སློབ་ཕྲུག་གི་ཚོགས་ཆེན་ཟེར་ཆོག་གི་མེད་འགྲོ། དེ་འདྲ་ཅིག་ད་ང་ཚོ་དེར་ཚུགས་ཡོད་རེད། ད་ཁྱེད་རང་ཚོ་ང་ཚོ་བཙན་བྱོལ་ལ་ཡོད་མཁན་གྱི་ད་བོད་ཕྲུག་ཚོ་རང་དབང་ལུང་པར་བསྡད་ཡོད་རེད། ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་། སོ་སོ་སྒེར་གྱི་ཆ་ནས་ཡིན་ནའི་འདྲ། སྤྱི་པའི་དོན་དག་ལ་ཡིན་ནའི་འདྲ། འཛམ་བུ་གླིང་སྤྱིའི་ཐོག་ལ་ཡ་ཅིག་ཕན་ཐོགས་ཡོད་པའི་མི་ཅིག་བྱེད་ཡ་ཡིན་པ་ཡིན་ན། སློབ་སྦྱོང་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། སློབ་སྦྱོང་ཡོད་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན། སོ་སོ་སྒེར་གྱི་མི་ཚེ་དེ་གྲ་འགྲིག་ཡོང་གི་རེད། ཁྱིམ་ཚང་དེ་གྲ་འགྲིག་ཡོང་གི་རེད། སྤྱི་ཚོགས་དེ་གྲ་འགྲིག་ཡོང་གི་རེད། འཛམ་བུ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ན་ཡང་ཁོ་གྲ་འགྲིག་ཡོང་གི་རེད། འཛམ་བུ་གླིང་ས་ཆ་ག་པར་བལྟས་པ་ཡིན་ནའི། ཡུལ་ལུང་དེ་དང་དེའི་མི་མང་གི་ཤེས་ཚད་ཡག་ག་ཡོད་པ་དེ་ཡར་རྒྱས་མང་ཕྱིན་བསྡད་པ་མཐོང་གསལ་རེད། དེ་འདྲ་ཡིན་དུས་ཙང་ནས། ད་ལྟ་གཞིས་ལུས་རྒྱ་ཆེའི་མི་མང་ཚོ་ཆ་བཞག་ནས་དེ་དེ་བཞིན། ང་ཚོ་དཀའ་ངལ་འོག་ཏུ་བསྡད་ཡོད་རེད་དེ། ཡིན་ནའི། རྒྱ་ནག་རྩ་ཁྲིམས་རང་ནང་ལ་ཡིན་ནའི་འདྲ། རྒྱ་ནག་གཞུང་གི་སྲིད་བྱུས་ཐོག་ལ་ཡིན་ནའི་འདྲ། མི་མང་ལ་ཤེས་ཡོན་དགོས་ཡ་ཟེར་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། བོད་ལྗོངས་ནང་ལ་ཡོད་བསྡད་པའི་ཅིག་མི་རྒན་གཞོན་དབྱེ་བ་མེད་པ་ཅིག་ཚང་མ་ལོག་གི་ཤེས་ཡོན་ལ་ཡང་དང་དོད་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ལྷག་པར་གཞོན་སྐྱེས་ཚོ་ཅིག་མི་ཚེ་བསྐྱར་ལས་སྐྱེལ་རྒྱུ་མང་བསྡད་ཡོད་རེད། སྤྱི་ཚོགས་ཆ་ནས་བཤད་པ་ཡིན་ན་ཡང་། བོད་མི་རིགས་སྤྱིའི་ཆ་ནས་བཤད་པ་ཡིན་ན་ཡང་། གངས་ལྗོངས་ཀྱི་ད་ཡུལ་ཁམས་སྤྱིའི་ཆ་ནས་བཤད་པ་ཡིན་ནའི་ད་གཞོན་སྐྱེས་དེ་ཧ་ཅང་གལ་ཆེན་པོ་རེད། ད་ཁྱེད་རང་ཚོའི་དུས་ཚོད་དེ་ཅིག་རྣམ་གཡེང་བག་མེད་དེ་འདྲའི་སྒང་ནས་མི་ཚེ་སྐྱེལ་ཡག་འདྲ་བྱས་ན་ཧ་ཅང་ཕངས་པོ་རེད། ཨ་ནི་ཅིག་ཆང་འཐུང་། ཨ་ནི་ཤོ་སྦག་གིས་མཚོན་པའི་རྒྱན་པོ་འགྱེད་པའི་རྩེད་མོ་རྩེ་བསྡད་ཡག་ཨ་ནི་ཆད་གཅོད་བྱེད་བསྡད་ཡག་ཉལ་ཐ་འཐེན་ཡག་དེ་ཚོའི་རིགས་དེ་མི་ཚེ་འཕྲོ་བརླག་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་ཅིག་རེད་ཤག་ཡང་ཕྱོགས་གཅིག་ནས་གཅིག་གིས་གཅིག་ལ་གྲོགས་པོ་ངན་པའི་མིག་ལྟོས་ལམ་སང་དགོས་ཤོག་ཅིག་གི་ཉེན་ཁ་ཅིག་ཡོད་པ་རེད། ངས་གོ་ཡག་ལ་ཡ་བོད་ནང་ལ་ཅིག་ད་ཕྲན་བུ་ཅིག་ད་དཔལ་འབྱོར་ཡོད་རེད་པ། དེ་དུས་ཚོད་མང་མ་ཅང་རྒྱབ་བྱས་རྒྱན་པོ་འགྱེད་པའི་རྩེད་མོའི་གི་དུས་འདས་བསྡད་ཡག་རེད་པ། དེ་འདྲའི་བྱེད་ཀྱི་ཟེར་ནས་བཤད་མཁན་ཡོང་གི། ཞེ་དྲག་ཐབས་སྐྱོ་བོ་རེད། ད་ག་ནང་བཞིན་གཞོན་སྐྱེས་ནང་ལ་དེ་སྐད་ས་ཨ་ནི་ཉལ་ཐ་འཐེན་བྱས་དེ་འདྲ་བྱེད་མཁན་ཡོང་གི། ང་ཚོ་ཕལ་ཆེར་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་གཞན་ཉུང་ཉུང་རེད། བོད་ད་གྲོང་ཁྱེར་ཆེ་ཁག་ཚོའི་ནང་ལོགས་ལ་ཡ་དེ་འདྲའི་ཉལ་ཐ་གི་ དར་སོ་དེ་ཡང་ཤུགས་ཆེར་འགྲོ་གི་ཟེར་ནས་བཤད་ཀྱི་འདུག་བ། དེ་བཞིན་དུ་ལྷ་སས་མཚོན་པའི་གྲོང་ཆེ་ཁག་ཚོའི་ནང་ལོགས་ལ་རྒྱ་ནག་ནས་ཡར་ཞང་ཚོང་ཞེ་པོ་ཅིག་ཕོན་ཆེན་པོ་ཡོང་བྱས། དེ་འདྲས་ཀྱི་རྐྱེན་པས་ཨེ་ཌི་སི་ཟེར་ཡག་གི་ན་ཚ་དེ་འདྲས་དེ་རིང་ཁ་སང་ད་ཁྱབ་གདལ་འགྲོ་ཡག་གི་ཉེན་ཁ་ཧ་ཅང་ལྗིད་པོ། དེ་འདྲས་ཀྱི་གནས་ཚུལ། ན་ནིང་ངས་ངོ་ཤེས་པའི་ཧྥ་རན་སི་མི་ཅིག་ཡོད། མི་རང་དེ་འདྲ་ལ་ཡ་ཞེ་དྲག་གི་དོ་སྣང་བྱེད་མཁན་ཞིག་རེད། ལྷ་སར་ཕྱིན་བྱས་དུས་ཡུན་འགོར་རོ་ཅིག་བོད་ཀྱི་ལྷ་སར་བསྡད་བྱས་ཉམས་ཞིབ་བྱས་པ་ཡིན། ད་ཨེ་ཌི་ན་ཚ་ཁྱབ་གདལ་འགྲོ་ཡག་གི་ཉེན་ཁ་ཧ་ཅང་ཆེན་པོ་འདུག་ཕྱོགས་གཅིག་ནས་ཆད་གཅོད། གཉིས་ནས་གནད་འགག་རུ་འཕྲོད་བསྟེན་ག་འདྲ་བྱེད་དགོས་ཡོད་མེད་མ་ཤེས་པ་བྱས། གྲོང་གསེབ་ཁག་ནས་བུད་མེད་ལོ་ཆུང་དེ་འདྲའི་ལས་ཀ་མ་རག་པའི་ཁ་ཐུག་ལ་ཡ། དེ་འདྲའི་གི་ད་ཅིག་ཞང་ཚོང་མའི་ལས་ཀ་བྱེད་ཡག་སོགས་འདྲ་བྱས་བྱས། དེ་ཚོའི་གྲས་དེ་གཞི་རྩའི་གནས་ཚུལ་ཁྱོན་ནས་མ་རྟོགས་པའི་ཁ་ཐུག་ལ་དཔེ་མ་སྲིད་པའི་ཉེན་ཁ་འདུག་ཟེར་དེ་འདྲ་བཤད་སོང་། ཨོ་དེ་ཚོའི་གྲས་དེ་དཔེ་གལ་ཆེན་པོ་རེད་ཤག་མི་རིགས་གཅིག་ད་ཉམས་རྒུད་འགྲོ་ཡག་གི་ཉེན་ཁ་ཡོད་ད། དཔེར་ན་ཨ་ཧྥེ་རི་ཁའི་ནང་དུ་བ་ད་ཁྱེད་རང་ཚང་མ་ལོག་ཤེས་གསལ་རེད་འདུག་བ། ཨེ་ཌི་ན་ཚ་དེ་དཔེ་མ་སྲིད་པའི་ཉེན་ཁ་ཆེན་པོ་ཞིག་འདུག་བ། སོ་དེ་འདྲ་ཡིན་དུས་ང་ཚོ་དེ་ད་གོ་སྐབས་ཡག་པོ་རེད། རང་དབང་ལུང་པ་བསྡད་ཡོད་རེད། ད་བོད་ནང་ལ་ཡོད་བསྡད་པ་ཚོས་འཕྲལ་སེལ་གྱི་ཅིག་ད་ཁྲ་ཁྲ་ཟིང་ཟིང་རུ་ཕྲན་བུ་ཅིག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་རྣམ་གཡེང་ཨ་ནི་འདུ་འཛི་གཞན་དབང་ལ་བཏང་བྱས་དེ་འདྲ་ཕྱིན་པ་ཡིན་ན་ང་ཚོ་མི་རིགས་གཅིག་ལ་གྱོང་རག་གི་རེད། ད་དེ་འདྲ་ཡིན་དུས་ཚང་མས་སློབ་སྦྱོང་ཐོག་ལ་ཡང་ཤུགས་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད། སློབ་སྦྱོང་དེ་ཡང་ཁ་སང་སྐད་ཆ་བྱུང་བ་ནང་བཞིན་རེད། ཕྱིའི་དངོས་པོ་ལ་བརྟེན་པའི་ཤེས་ཡོན། ནང་བསམ་བློ་ལ་བརྟེན་པའི་ཤེས་ཡོན། གཉིས་ཀ་ལ་ཕྱུག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ལྷག་དོན་བོད་ནང་ལ་ཡོད་བསྡད་པའི་ང་ཚོ་གཞོན་སྐྱེས་ཚོ་ཡིན་ནའི་འདྲ། སྤྱིར་བཏང་གི་ད་སློབ་སྦྱོང་དོ་སྣང་ཡོད་མཁན་སུ་དང་སུ་ཡིན་ནའི། དཔེར་ན་ང་རང་ཚོའི་དཀའ་ངལ་ཡོད་བསྡད་པ་ཅིག་ཚང་མ་ལོག་ད་མྱོང་གི་ཡོད་རེད། ཚོར་གི་ཡོད་རེད། དཀའ་ངལ་འདི་སེལ་ཐབས་ལ་ཡང་ཏན་ཏན་ཐབས་ཤེས་མང་པོ་ཡོད་མདོག་ཁ་པོ་རེད། ཡུལ་ལུང་གང་དང་གང་ཡིན་ན་ཡང་ཁོ་ཅིག་ལུང་པ་སོ་སོ་ཁྲིམས་འདིའི་ཐོག་ནས་ལུང་པ་འདིའི་ནང་མི་མང་ལ་ཡང་སྔོན་ལ་ག་རེ་ཡིན་ནའི་མིན་ནའི་ཡིག་ཐོག་ནས་ཐོབ་ཐང་ཅིག་ཡོད་དེ་ཡོད་རེད། རྒྱ་ནག་ཆ་བཞག་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་དེའི་རྩ་ཁྲིམས་ཅིག་ཡོད་བསྡད་པ་རེད། ད་རྩ་ཁྲིམས་ནང་ལ་ལྷག་པར་ཨེ་ནི་མི་རིགས་ཨེ་ནི་གྲངས་ཉུང་གི་ས་ཁུལ་གྱི་ཡང་ག་སོགས་རེད། དམིགས་བསལ་གྱི་ཁྲིམས་རེད། ཁྲིམས་ཡིག་དེ་འདྲས་ཁོ་ཡོད་བསྡད་ཡོད་རེད། ས་དེ་ཚོའི་གྲས་དེ་ང་ཚོ་བོད་པ་ཚོས་དོ་སྣང་བྱས་སློབ་སྦྱོང་བྱས། རང་ཨེ་ནི། ང་རང་ཚོའི་མི་རིགས་ལ་ཡ་ཐོབ་ཐང་ག་རེ་འདུག་ག་ཁྲིམས་དང་ཡིག་ཆའི་ནང་ལོགས་ཐོབ་ཐང་ག་རེ་ཡོད་པ་དེ་ཤེས་པ་བྱས། མགོ་ཚོས་བྱས། ཨ་ནི་ད་རེས་ཁ་སང་རྒྱ་ནག་ནང་ལོགས་ལ་ཅིག་ད་ཁྲིམས་ཀྱི་སྐད་ཆ་བཤད་ཡ་དེ། ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ད་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས། རྒྱ་ནག་རྒྱལ་ཁབ་ཡ་ད་ཁྲིམས་ཀྱི་དབང་སྒྱུར་གྱི་རྒྱལ་ཁབ་ཅིག་ད་ཡིན་པའི་ཅིག་ད་ལད་ཟློས་ཟེར་ནས་མི་འདུག་པས། ཅིག་ཁྲིམས་ཀྱི་དབང་སྒྱུར་བྱས་པའི་ལུང་པའི་ནང་ལ་ཚུད་ཡག་གི་ཐབས་ཤེས་སྒོ་གང་ས་ནས་བྱེད་བསྡད་ཀྱི་འདུག་བ། ས་དེ་ཡང་ང་ཚོ་གོ་སྐབས་ཅིག་རེད། དཔེར་ན་བོད་ནས་ཡོང་མཁན་དེ་འདྲ་ཁ་ཤས་ང་ལ་སྐད་ཆ་བྱུང་། ཁོ་རང་ཚོ་ལུང་པའི་ནང་ལོགས་ལ་ཅིག་གཏེར་ཁ་སྔོག་ཡག་དེ་འདྲས། ཅིག་ཤིང་སྣ་བཅད་ཡག་བཟོ་འདྲ། དེ་འདྲའི་ལྐོག་ཟ་རུལ་སུངས་བྱས་ནས་ཡོང་བསྡད་པ་དེ་འདྲས་ལ་ཡ་ལྐོག་རྔན་སྤྲད་ད་ཡོང་བསྡད་པ་དེ་འདྲས། ས་ཁུལ་གྱི་འགོ་ཁྲིད་དང་ཚོང་པ་དེ་འདྲས་ཁ་རུལ་བྱས། གང་ལྟར་དངུལ་གྱི་ཐོག་ནས་ ཨེ་ནི་ཡོང་བསྡད་པ་དེ་འདྲས། རྒྱ་ནག་གཞུང་རང་གི་དོ་དམ་ཡོད་བསྡད་པ་ཡིན་ནའི་ས་གནས་ཀྱི་མི་དང་ཨེ་ནི་ཚོང་པ་དེ་འདྲས་ད་རྔན་པ་སྤྲོད་ལེན་གྱི་ཐོག་ནས་ཡོང་བསྡད་པ་དེ་འདྲས་ལ་ཡ་ཁོ་ས་གནས་ཀྱི་མི་ཚོས་དེ་ཞུ་གཏུག་རུ་བྱས་བྱས་ཅིག་ཁྲིམས་ཐོག་ནས་ཞུ་གཏུག་རུ་བྱས་ནས་ཡང་ཁོ་ཅིག་ཕར་དཀའ་ངལ་འདི་གདོང་ལེན་བྱེད་ཐུབ་པ་དེ་འདྲས། དེ་འདྲའི་ཁ་ཤས་ཁ་ཤས་བཤད་ཡག་འདུག་ས་དེ་འདྲ་ཡིན་དུས་ང་ཚོ་བོད་ནང་གི་གྲོགས་པོ་ཚོ་ཡིན་གཅིག་མིན་གཅིག་ཤེས་ཡོན་ཐོག་ལ་ཡང་ད་དང་དོད་བྱེད་རོགས་གྱིས་ཟེར་ནས་ང་དེར་ཁྱེད་རང་ཚོ་བརྒྱུད་བྱས་ང་འདུག་བཤད་འདོད་བྱུང་། ད་དེ་རིང་ད་ནང་ཆོས་གང་ལྟར་ངོ་སྤྲོད་བྱེད་ཡ་ད་ངས་འགོ་བཙུགས་ཡ་ཡིན། ད་སྔོན་ལ་རིམ་པ་དང་པོ་དེ་སྒྲ་ཟོར་ཡང་བའི་དབང་དུ་བྱས་པ་ཡིན་ན་ཆོས་ཟེར་ལབ་དུས་ཙ་ནས་ཕྱི་པའི་ཆོས་ནང་པའི་ཆོས་ཟེར་ནས་ང་ཚོ་བཤད་ཀྱི་ཡོད་རེད་པ། ད་འདི་བྱས་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་ད་ཕྱི་ནང་དབྱེ་བ་མེད་པ་བྱས་ནས་ཆོས་ཁས་བླངས་མཁན་སྡེ་ཚན་རེ་གཅིག་བྱས། ངས་འདི་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་སྤུ་གུ་ཚོ་ལ་ཅིག་ལབ་སྙིང་འདོད་བྱུང་། ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་60་ཙམ་ཞིག་ཡོད་བསྡད་པ་དེ། ཨ་ནི་དུམ་བུ་གཅིག་དེ་ཆོས་ཁས་བླངས་མཁན་ཡིན་པ་རེད། སྤྱིར་བཏང་བཤད་པ་ཡིན་ན་ཡེ་ཤུའི་ཆོས་བྱེད་མཁན་ས་ཡ་སྟོང་ཕྲག་1་ཡས་མས་ཅིག་ཨ་ནི་ཁ་ཆེ་ཆོས་བྱེད་མཁན་དེ་ས་ཡ་སྟོང་ཕྲག་1་ཡས་མས་ཅིག་ཧིན་དུ་ཕལ་ཆེར་ས་ཡ་600 700་ཅིག་ད་ནང་པ་སྔས་མ་ནས་བཤད་པ་ཡིན་ན་ཅིག་ས་ཡ་300་སྐོར་བཤད་ཡོད་རེད། བར་སྐབས་ད་རྒྱ་ནག་ནང་ལ་ནང་པ་ཞེ་པོ་ཅིག་འཕེལ་ཡོང་གི་འདུག་ག་ད་དེ་འདྲའི་གི་ཆ་ནས་ད་ས་ཡ་ག་ཚོད་ཅིག་ཡིན་འགྲོ། ས་ཡ་བརྒྱ་ཕྲག་ཁ་ཤས་ཅིག་མེད་འགྲོ། ད་ཆོས་ལུགས་གཙོ་ཆེ་རུ་ད་དེ་དེ་ཡིན་པ་རེད། ནི་དེ་མིན་གྱི་ཇུ་དེ་ཟིམ་ཟེར་ཡ་རུ་དེ་འདྲའི་གི་མཚོན་པའི་ད་ཆོས་ལུགས་གང་ལྟར་ད་ག་རུ་བརྗོད་རེད། ད་དེ་དེ་ནང་ལས་ཁྱིམ་ཚང་རང་རང་གི་ད་ང་ཆོས་བརྒྱུད་ཅི་ཅིག་ཡིན། ང་ཆོས་བརྒྱུད་ཅི་ཅིག་ཡིན་ཟེར་ནས་བཤད་པ་གང་ཞིག་ལ། ཁྱིམ་མི་དོ་བདག་རང་ཉིད་དེ་ཙམ་གྱི་ཡང་ཆོས་ལ་ཡང་གལ་ཆེན་པོ་མ་བརྩི་མཁན་ད་མང་པོ་ཅིག་ཡོང་གི་རེད་པ། ད་གང་ལྟར་མདོ་དོན་སྙིང་པོ་ཆོས་ལ་ཡང་ཅིག་གལ་ཆེན་པོ་རུ་བརྩིས་བསྡད་མཁན་གྱི་ཆོས་པ་སྡེ་ཚན་རུ་གཅིག་བྱས། ད་དེ་ནས་ཆོས་ཁས་མ་ལེན་མཁན་གྱི་ཆོས་ཟེར་ཡ་དེ་སྐྱོན་རེད། ཆོས་ཟེར་ཡ་འདི་ཕུང་ལ་སྦྱར་མཁན་རེད། བྱས་ནས་འཛམ་བུ་གླིང་འདི་ག་འདི་བཤད་མཁན་ཡོང་གི། ང་ལས་སྐད་ཆ་བཤད་མཁན་དེ་མང་པོ་ཡོང་གི། ད་ཆོས་ཀྱི་རྙོག་དྲ་བཟོ་གི་འཛམ་བུ་གླིང་འདི་སྒང་ལ། དེ་འདྲའི་གི་ཐོག་ནས་ད་ཆོས་མེད་ན་ཡག་ག་ཟེར་ཡ་དེ་འདྲའི་བཤད་མཁན་ཡོང་བསྡད་གི། ཆོས་ལ་ཚིག་པ་ཟ་བསྡད་མཁན་དེ་འདྲའི་ཡོང་བསྡད་གི། ད་ཆོས་ལ་ངོ་རྒོལ་བྱེད་མཁན་སྡེ་ཚན་གཅིག་བྱས།